ང་ཚོའི་ལས་རིམ་གསན་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་དེ་རིང་ང་ཚོའི་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདིའི་ནང་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཚེ་མེད་ཞི་བའི་སྐོར་ལ་བཀའ་སློབ་གནང་བའི་སྙིང་བསྡུས་དང་། ད་ག་ནང་བཞིན་བོད་ཀྱི་ནང་ལ་རྒྱ་ནག་གཞུང་གིས་བོད་མིའི་ཐོག་ལ་དམ་དྲག་ཇེ་ཆེར་གཏོང་བཞིན་པའི་གནས་ཚུལ་ཕྱོགས་བསྡུས་དང་། དེ་བཞིན་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་སྲིད་འཛིན་ལས་དུས་གཉིས་པ་ཞིག་གི་ཆེད་དུ་འགྲན་ཞུགས་གནང་རྒྱུའི་ཐག་གཅོད་གནང་བའི་སྐོར་སོགས་ཞུ་རྒྱུ་ཡོད་པས། རྣམ་པ་ཚོས་རིམ་པས་གསན་རོགས་གནང་། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་ཐོག་མར་བོད་ཀྱི་ནང་གསར་བྱུང་གི་གནས་ཚུལ་གལ་ཆེ་འགའ་ཞིག་སྙན་སྒྲོན་ཞུ་རྒྱུར། ཉེ་ཆར་ཕྱི་ཟླ་3པའི་ཟླ་དཀྱིལ་ཙམ་དུ་ཨ་མདོ་བླ་བྲང་འབོ་ར་ས་ཁུལ་གྱི་ནང་ལ་རྒྱ་ནག་གཞུང་གིས་དམ་དྲག་ཤུགས་ཆེ་བྱས་པ་དང་། གནས་ཚུལ་ཐོན་གསལ་བྱས་པ་ཡིན་ན། འབོ་ར་ས་གནས་ཀྱི་མི་མང་རྣམས་ཀྱིས་ཧོར་ཟླ་2པའི་ཚེས་11གི་ཉིན་མོ་འདི་ནི་དེ་སྔ་1958གི་ལོ་ལ་རྒྱ་ནག་གི་དམག་དཔུང་ལ་ཁ་གཏད་ངོ་རྒོལ་བྱས་ནས་མི་མང་པོ་ཞིག་ཚེ་སྲོག་ཤོར་བའི་དུས་ཚེས་དམིགས་བསལ་ཅན་ཞིག་ལ་ངོས་འཛིན་གྱི་ཐོག་ནས་ལོ་ལྟར་ལ་རྩེར་ལྷ་སྲུང་ལ་བསང་གསོལ་བྱས་པ་སོགས་ཡོད་ཀྱང་། འདི་ལོ་བོད་མི་རྣམས་ཀྱིས་ཕྱག་འཚལ་སྐོར་སྦྱོང་སོགས་རྣམ་དཀར་དགེ་སྒྲུབ་ཀྱི་སྒོ་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞལ་མཇལ་ཡོང་བའི་སྨོན་ལམ་གསོལ་འདེབས་བྱས་པའི་གནས་ཚུལ་ཐོན་བཞག་ཡིན་ན་ཡང་རྒྱ་ནག་གཞུང་གི་ས་གནས་དཔོན་རིགས་ཚོས་བོད་མིའི་སྡེ་དཔོན་དང་དགོན་པའི་འགོ་འཛིན་མི་སྣ་ཁག་ཅིག་བཀའ་འགུག་བྱས་ནས། རྒྱ་ནག་གཞུང་ལ་མི་དགའ་བ་དང་ངོ་རྒོལ་གྱི་རིགས་མི་ཡོང་བ་བྱེད་དགོས་པའི་བཙན་བཀའ་དང་སྡིགས་སྐུལ་བྱས་ཡོད་པ་མ་ཟད། དམིགས་བསལ་ཕྱི་ཟླ་3པའི་ཚེས་20ཉིན་མོ་དེ་བཙན་བྱོལ་དུ་བཀའ་བློན་ཁྲི་པ་དང་སྤྱི་འཐུས་འོས་བསྡུ་དེ་བོད་མིའི་རྒྱལ་ཁ་ཞིག་ལ་ངོས་འཛིན་བྱས་ནས་ལྷ་གསོལ་བྱེད་རྒྱུ་དང་། ད་ག་ནང་བཞིན་དགའ་སྟོན་བྱེད་ཡག་གི་འཆར་གཞི་ཡོད་པ་ཡིན་ནའི། རྒྱ་ནག་གི་དྲག་ཆས་ཉེན་རྟོག་པ་ཚོས་དགོན་པ་མཐའ་བསྐོར་ནས་དྲག་ཤུགས་ཆེན་པོས་དམ་དྲག་བྱས་ཡོད་པའི་གནས་ཚུལ་ཐོན་བཞག་རྩ་བའི་ཨ་མདོ་འབོ་ར་ས་ཁུལ་འདི་ནི་2008གི་ལོ་ལ་འབོ་རའི་མི་མང་ཚོས་བོད་མི་རིགས་ཀྱི་རྩ་དོན་གྱི་ཆེད་དུ་སྙིང་སྟོབས་ཆེན་པོས་རྒྱ་ནག་གཞུང་གི་སྲིད་བྱུས་ལ་ངོ་རྒོལ་སྐད་འབོད་བྱས་པའི་གནས་ཚུལ་དེ་དག་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ནང་མངོན་གསལ་མཐོང་རྒྱུ་བྱུང་བ་ཅིག་བྱུང་བ་ནས་བཟུང་། འབོ་ར་ས་ཁུལ་འདི་བཞིན་རྒྱ་ནག་གཞུང་གི་དོགས་ཟོན་དང་དམ་དྲག་བྱེད་ཡག་གི་དམིགས་འབེན་གྱི་ས་གནས་ཤིག་ཏུ་གྱུར་ཡོད་པ་རེད། ཡང་ཨ་མདོ་བླ་བྲང་དགོན་པའི་གྲྭ་འཇམ་དབྱངས་སྦྱིན་པ་ལགས་ཉེ་ཆར་རྒྱ་ནག་གི་བདེ་འཇགས་ཉེན་རྟོག་པའི་ཉེས་རྡུང་དང་མནར་གཅོད་ཀྱི་འོག་ལ་འདས་གྲོངས་སོང་བའི་ཡིད་སྐྱོའི་གནས་ཚུལ་ཐོན་བཞག་འཇམ་དབྱངས་སྦྱིན་པ་ལགས་ནི་2008གི་ལོ་ལ་བླ་བྲང་དགོན་པ་ལ་རྒྱལ་སྤྱིའི་གསར་འགོད་པ་ཁག་ཅིག་འབྱོར་བའི་སྐབས་དེར། དགེ་འདུན་པ་ཚོས་བོད་མིར་འགྲོ་བ་མིའི་ཐོབ་ཐང་མེད་པ་དང་ཆོས་དད་རང་དབང་མེད་པའི་གནས་ཚུལ་གསལ་བཤད་ར་སྤྲོད་བྱེད་མཁན་གྱི་གྲས་ཤིག་ཡིན་པ་རེད། སྐབས་དེར་རྒྱལ་སྤྱིའི་གསར་འགོད་པ་ཚོ་ལ་བོད་དོན་གསལ་བཤད་བྱེད་མཁན་གྱི་གྲས། བླ་བྲང་བཀྲ་ཤིས་འཁྱིལ་གྱི་དགེ་འདུན་པ་ཚོ་ཁག་ཅིག་བྲོས་བྱོལ་དུ་འགྲོ་དགོས་བྱུང་ཡོད་ཀྱང་། འཇམ་དབྱངས་སྦྱིན་པ་ལགས་དེ་ཉིད་རྒྱ་མིའི་ཉེན་རྟོག་པས་འཛིན་བཟུང་བྱས་ནས། ཁོང་གི་ཐོག་ལ་ཚ་འདྲི་དང་ཉེས་རྡུང་མནར་གཅོད་ཚད་མེད་བཏང་བའི་མཇུག་འབྲས་སུ། ཁོང་ཉེ་ཆར་ནད་གཅོང་ཅན་ཞིག་ཏུ་གྱུར་ནས། མཐའ་མ་ཉེ་ཆར་ཕྱི་ཟླ་4པའི་ཚེས་3གྱི་ཉིན་མོ་དེ་ལ་འདས་གྲོངས་སུ་གྱུར་ཡོད་པ་འདི་ནི་2008གི་ལོ་ལ་བོད་མིའི་ཞི་རྒོལ་ཆེན་པོ་དེ་ནས་བཟུང་རྒྱ་ནག་གཞུང་གིས་བོད་མི་མང་པོ་ཞིག་འཛིན་བཟུང་དང་བཙོན་འཇུག་བྱས་པའི་འོག་ལ་ཚེ་འདས་གྱུར་པའི་ཡིད་སྐྱོའི་གནས་ཚུལ་རིམ་པ་ཞིག་བྱུང་བཞིན་པའི་ནང་ནས་གསར་ཤོས་ཤིག་ཡིན་པ་རེད། ཡང་བཞུགས་སྒར་དུ་ཡོད་པའི་ཀིརྟི་གྲྭ་ཚང་གི་གནས་ཚུལ་འབྱུང་ཁུངས་ཁག་ནས་བརྗོད་དོན་བྱས་པ་ཡིན་ན། ད་རེས་ཉེ་ཆར་ཕྱི་ཟླ་3པའི་ཚེས་25ཡི་ཉིན་མོ་དེ་ཨ་མདོ་རྔ་བ་ཀིརྟི་དགོན་པའི་གྲྭ་པ་ཞིག་འཛིན་བཟུང་བྱས་ནས་བཀག་ཉར་བྱས་ཡོད་པ་དང་། དེ་རྗེས་ཟླ་བ་འདིའི་ཟླ་མཇུག་ཙམ་གྱི་ནང་ལ་ཀིརྟི་དགོན་པའི་དགེ་འདུན་པ་གཞན་གཉིས་ཀྱང་འཛིན་བཟུང་བྱས་ཡོད་པའི་གནས་ཚུལ་ཐོན་ཡོད་ཀྱང་། ཁོང་རྣམས་ད་ལྟ་ས་གནས་གང་དུ་བཀག་ཉར་བྱས་ཡོད་པ་དང་། ཁོང་ཚོའི་གནས་སྟངས་ཇི་ཡིན་སྐོར་ལ་གནས་ཚུལ་ཁ་གསལ་ཞིག་ད་ལྟ་ཡང་ཤེས་རྟོགས་མེད་པ་རེད། ད་ག་ནང་བཞིན་གནས་ཚུལ་ཐོན་གསལ་བྱས་པ་ཡིན་ན། ཕྱི་ཟླ་4པའི་ཚེས་1གི་ཉིན་མོ་དེ་ལ་རྔ་བ་དགོན་པའི་ཐོག་ལ་དམ་དྲག་དང་བཀོད་འདོམས་བྱེད་མཁན་རྒྱ་མི་བདེ་འཇགས་ཉེན་རྟོག་པ་ཇེ་མང་དུ་བཏང་ནས། དགོན་པའི་ལྕགས་རི་མཐའ་བསྐོར་ནས་དམ་དྲག་ཚ་ཆེ་བྱེད་བཞིན་པའི་གནས་ཚུལ་ཐོན་བཞག་ཡང་གནས་ཚུལ་གཞན་ཞིག་ལ། བོད་ཀྱི་སྐྱེ་རྒུ་མདོ་ས་གནས་ཀྱི་ནང་ལ་བོད་མི་སྟོང་ཕྲག་མང་པོ་ཞིག་གིས་རང་ས་རང་དབང་དགོས། དྲང་བདེན་གྱི་ཐག་གཅོད་དགོས། ས་ཁང་རང་དབང་གི་རེ་བ་ཞུ་འབོད་བྱེད་པའི་སྦྱར་ཡིག་འཁྱེར་ཏེ། རྒྱ་ནག་གི་འབྲེལ་ཡོད་ལས་ཁུངས་ཁག་གི་མདུན་དུ་འཛོམས་ནས། རྒྱ་ནག་གཞུང་ལ་བདེ་སྡུག་ཞུ་བའི་གི་སྐད་འབོད་ཀྱི་ལས་འགུལ་ཞིག་སྤེལ་ཡོད་པ་རེད། ད་རེས་བོད་མི་རྣམས་ཀྱི་ངོ་རྒོལ་འདི་ནི་སྔ་ལོ་སྐྱེ་རྒུ་མདོ་ས་གནས་འདིའི་ནང་ལ་ས་ཡོམ་གྱི་གནོད་སྐྱོན་གོད་ཆག་ཚབས་ཆེ་བྱུང་བའི་རྗེས་སུ། རྒྱ་ནག་གཞུང་གིས་མི་མང་གི་སྡོད་ཁང་གསར་རྒྱག་སོགས་ཀྱི་ཐད་ལ་དྲང་བདེན་བྱས་མེད་པ་དེ་ལ། བོད་མི་རྣམས་ཀྱིས་ཉི་མ་གསུམ་བསྟུད་མར་ངོ་རྒོལ་སྐད་འབོད་བྱེད་པའི་སྐབས་དེར། རྒྱ་མིའི་དྲག་ཆས་ཉེན་རྟོག་པ་ཧ་ཅང་མང་པོ་ཞིག་འཕྲལ་དུ་འབྱོར་ནས། བོད་མིའི་ཐོག་ལ་དྲག་གནོན་ཚབས་ཆེ་བྱས་ཡོད་པ་དང་། ས་ཁུལ་གྱི་ནང་ལ་འགྲུལ་བཞུད་མི་ཆོག་པའི་དམ་དྲག་བྱས་པ་མ་ཟད། བོད་མི་འགའ་ཞིག་འཛིན་བཟུང་བྱས་ཡོད་པ་རྣམས་ཀྱི་གནས་སྟངས་ད་ལྟ་ཁ་གསལ་མེད་པའི་གནས་སུ་གྱུར་ཡོད་པ་རེད། ཡང་བོད་ཨ་མདོ་རྔ་བ་ཁུལ་གྱི་ནང་ལ་བོད་རིགས་རྣམས་ཀྱི་དཀའ་སྡུག་གི་གནས་སྟངས་ཀྱི་ཐོག་ལ་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ། རྒྱ་གར་གྱི་ནང་ལ་བཞུགས་སྒར་རྡ་རམ་ས་ལ་དང་ས་ཁུལ་གཞན་ཁག་གི་ནང་ལ་རྒྱལ་སྤྱིའི་སློབ་ཕྲུག་གི་ཟས་བཅད་ངོ་རྒོལ་གྱི་ལས་འགུལ་ཞིག་སྤེལ་ཡོད་པའི་སྐོར་ལ། པ་སངས་དབྱངས་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། བོད་ཀྱི་ཨ་མདོ་རྔ་བའི་ནང་དུ་2008ཀྱི་ས་བྱི་ལོའི་ཞི་རྒོལ་ཆེན་པོ་བྱུང་སྟེ་ལོ་གསུམ་འཁོར་བའི་དུས་དྲན་གྱི་སྐབས་དེར། དགུང་ལོ་20ལ་ཕེབས་པའི་ཀིརྟི་དགོན་པའི་དགེ་འདུན་པ་བློ་བཟང་ཕུན་ཚོགས་ལགས་ཀྱིས། སྤྱི་ཟླ་3པའི་ཚེས་16གི་ཉིན་མོ་རང་ལུས་ལ་མེ་བརྒྱབ་སྟེ་བོད་པའི་རང་དབང་གི་ཆེད་དུ་སྐུ་སྲོག་བློས་བཏང་ཡོད་པ་རེད། གནས་ཚུལ་དེར་གདུང་སེམས་མཉམ་སྐྱེད་མཚོན་པ་དང་། སྐབས་དེའི་རྒྱ་ནག་གཞུང་གི་དམག་མིའི་བྱ་སྤྱོད་ལ་ཁོང་ཁྲོ་བཟོད་མེད་ཀྱིས། རྔ་བ་མཐོ་འབྲིང་སློབ་གྲྭའི་སློབ་མ་ཚོས་ཚེས་17གྱི་ཉིན་མོ་ཟས་བཅད་ཀྱི་ངོ་རྒོལ་ལས་འགུལ་ཞིག་ཀྱང་སྤེལ་ཡོད་པ་རེད། རྔ་བའི་སློབ་མ་ཚོའི་ཟས་བཅད་ངོ་རྒོལ་དེ་ལ་རྒྱབ་སྐྱོར་གྱི་ཆེད་དུ། བཙན་བྱོལ་ནང་གི་བོད་པའི་སློབ་ཕྲུག་ཚོས་རང་དབང་ཆེད་ཀྱི་ཟས་བཅད་ངོ་རྒོལ་ལས་འགུལ་ཞེས་པ་ཞིག་སྤྱི་ཟླ་4པའི་ཚེས་4ཉིན་མོ་བཞུགས་སྒར་རྡ་རམ་ས་ལ་དང་དེའི་ཉེ་འཁོར་གྱི་སློབ་གྲྭ་ཁག་གི་སློབ་ཕྲུག་ཚོས་དབུ་འཛུགས་ཀྱི་ཐོག་ནས་ས་ཁུལ་མང་པོ་ཞིག་གི་ནང་དུས་གཅིག་ཏུ་སྤེལ་ཡོད་པ་རེད། དེའི་ཉིན་བོད་ཕྱི་ནང་གི་སློབ་ཕྲུག་དང་སློབ་ཕྲུག་ཚོའི་གདུང་སེམས་གཅིག་ཏུ་མཚོན་པར་བྱེད་པའི་ལས་འགུལ་དེ། ཐོག་མར་རང་ལུས་མེར་སྲེག་བཏང་གནང་མཁན་སྐུ་ཞབས་བློ་བཟང་ཕུན་ཚོགས་ལགས་གཙོས། བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་རང་སྲོག་བློས་བཏང་མཁན་ཚང་མར་མྱ་ངན་གུས་འདུད་ཞུས་པའི་ཐོག་ནས་དབུ་འཛུགས་གནང་ཡོད་པ་དང་། ལས་འགུལ་དེའི་འགོ་ཁྲིད་པ་བོད་རང་བཙན་སློབ་ཕྲུག་ཚོགས་པའི་རྒྱ་གར་ནང་གི་འགན་འཛིན་པ་བསྟན་འཛིན་ཆོས་སྒྲོན་ལགས་ཀྱིས། གཙོ་བོ་ད་དེ་རིང་ལས་འགུལ་འདི་ཨ་ནི་བོད་ནང་ལོགས་ལ་ད་སྐུ་ཞབས་ཕུན་ཚོགས་ལགས་ཀྱིས་རང་སྲོག་མཆོད་མེ་ད་ཕུལ་ནས་བྱས་ནས་ཨ་ནི་དེའི་རྗེས་ལ་ཨ་ནི་ཉི་མ་གཅིག་གི་རྗེས་ལ་ཨ་ནི་རྔ་པ་ནང་ལོགས་ལ་ཨ་ནི་འབྲིང་རིམ་སློབ་གྲྭའི་སློབ་ཕྲུག་གིས་ཨ་ནི་ཟས་བཅད་ངོ་རྒོལ་གྱི་ལས་འགུལ་ཞིག་སྤེལ་རེད། འདི་སྐུ་ཞབས་ཕུན་ཚོགས་ལགས་ལ་གདུང་སེམས་མཉམ་སྐྱེད་དང་ཨ་ནི་ཅིག་གུས་བརྩི་གི་ལས་འགུལ་ཅིག་རེད། ཨ་ནི་འདི་ལ་ད་ང་ཚོའི་གི་རང་ལུང་པ་ལ་ཡོད་མཁན་གྱི་སློབ་ཕྲུག་གིས་ཨ་ནི་སྐུ་ཞབས་ཕུན་ཚོགས་ལགས་ལ་གུས་བརྩི་དང་གདུང་སེམས་མཉམ་སྐྱེད་དང་ཨ་ནི་བོད་ནང་ལོགས་རྔ་པ་ནང་ལོགས་ཀྱི་ཨ་ནི་འབྲིང་རིམ་སློབ་གྲྭའི་སློབ་ཕྲུག་གི་ལས་འགུལ་དེ་ལ་ཨ་ནི་ང་ཚོའི་གི་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་ཡོད་ཀྱི་མཚོན་དོན་ཅིག་ཡིན། ལས་འགུལ་དེའི་སྐབས་སུ་ང་ཚོའི་མི་རིགས་དང་སྐད་ཡིག་གི་ཚེ་སྲོག་སྐྱོབ་རོགས་ཅེས་པའི་འཕྲེད་དར་ཡང་འཕྱར་ཡོད་པ་དང་། རང་དབང་ཆེད་ཀྱི་ཟས་བཅད་ལས་འགུལ་དེ་ནང་མཉམ་ཞུགས་གནང་མཁན་སློབ་ཕྲུག་ཁག་ཅིག་གིས་སེམས་ཚོར་ཆེན་པོས་ལས་འགུལ་ནང་མཉམ་ཞུགས་གནང་དགོས་པའི་རྒྱུ་མཚན་འགྲེལ་བརྗོད་ཀྱང་གནང་ཡོད། བློ་བཟང་ཕུན་ཚོགས་ལགས་ཀྱིས་རང་ཉིད་ཀྱི་སྐུ་ལུས་དེ་མེ་སྲེག་བསྒྲོན་ཏེ་བོད་བསྟན་པ་དང་ཆབ་སྲིད་འདི་དག་གི་ཆེད་དུ་རང་ལུས་མེ་སྲེག་དེ་ལ་ང་ཚོས་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་དེ་ཡང་དེ་ཟས་བཅད་ངོ་རྒོལ་བྱས་ཡོད། ཨ་ནི་ཁོ་རང་ཆུང་ཆུང་རེད། ང་ཚོ་དང་འདྲ་བོ་རེད། ཨ་ནི་དྲ་ཡུལ་ལ་འགྲོ་དང་འགྲོ་བཞིན་པ་ར། ཡིན་ན་ཡང་ཁོ་རང་རང་སྲོག་བློས་བཏང་ཐུབ་ཡ་དང་དེ་ཚོ་ལ་ཨ་ནི་ང་ཚོ་ཡིན་ནི་གདུང་སེམས་མཉམ་སྐྱེད་མཚོན་ཡ་དང་ཨ་ནི་ཁོ་ཡི་ག་ཚོད་ཀྱི་བྱས་རྗེས་དང་དེ་ཚོ་ང་ཚོ་ཡི་ཁྱབ་བསྒྲགས་བཏང་ཡ་དེ་ང་ཚོའི་ལས་འགན་རེད་བསམ་གྱི་འདུག་ར། ཡང་བོད་རང་བཙན་སློབ་ཕྲུག་ཚོགས་པའི་འབྲེལ་མཐུད་འོག་ཏུ་ཚེས་4ཉིན་མོ་དེར། རྒྱ་གར་གྱི་རྒྱལ་ས་ལྡི་ལིའི་བོད་སྒར་བསམ་ཡས་གླིང་དུ་ཡང་རང་དབང་ཆེད་ཀྱི་ཟས་བཅད་ངོ་རྒོལ་ལས་འགུལ་དེ་བཞིན་ས་ཁུལ་གཞན་དང་འདྲ་བར་དུས་མཉམ་དུ་སྤེལ་ཡོད། ལས་འགུལ་ནང་མཉམ་ཞུགས་གནང་མཁན་ལྡི་ལིའི་ནང་གི་ས་གནས་སློབ་ཕྲུག་ཚོས་རང་ལུས་ལ་མེ་གསོད་བཏང་མཁན་སྐུ་ཞབས་བློ་བཟང་ཕུན་ཚོགས་ལགས་ཀྱི་སྐུ་པར་དང་། རྔ་པ་ཁུལ་གྱི་བོད་མིའི་ལས་འགུལ་ལ་གདུང་སེམས་མཉམ་སྐྱེད་ཞུ་ཟེར་བ་སོགས་ཀྱི་སྦྱར་ཡིག་འཁྱེར་ཡོད་པ་རེད། སློབ་ཕྲུག་ཚོས་ང་ཚོའི་ལས་འགུལ་དེ་ཚོ་ནི་ཚེས་16ཉིན་མོ་ནས་བཟུང་ཨ་མདོ་རྔ་བ་ཁུལ་དུ་རྒྱ་ནག་གཞུང་ནས་བོད་མི་ཚོའི་ཐོག་ལ་སྔར་བས་དམ་དྲག་དང་དྲག་གནོན་བྱེད་བཞིན་པ་དེ་ཚོ་བློ་འཚབ་ཆེན་པོ་ཡོད་པ་མཚོན་ཐབས་དུ་ཡིན་ཞེས་འགྲེལ་བརྗོད་ཀྱང་གནང་ཡོད། དེ་བཞིན་བཞུགས་སྒར་དུ་སློབ་ཕྲུག་ཚོས་རང་དབང་ཆེད་ཟས་བཅད་ངོ་རྒོལ་གྱི་ལས་འགུལ་དེ་སྤེལ་བའི་སྐབས། སྤྱི་ཟླ་3པའི་ཚེས་16ཉིན་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་བློ་བཟང་ཕུན་ཚོགས་ལགས་ཀྱིས་རང་ལུས་མེར་སྲེག་བཏང་པའི་སྐབས་སུ། རྒྱལ་བ་རིན་པོ་ཆེའི་སྐུ་ཚེ་ཁྲི་ལོར་བརྟན་པར་ཤོག་ཅེས་སོགས་སྐད་འབོད་གནང་པའི་གནས་ཚུལ་ཡང་འཁྲབ་སྟོན་ཞུས་པའི་ཐོག་ནས་མི་མང་པོའི་མིག་ལམ་དུ་གསལ་བ་གནང་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་ཉེ་ཆར་རྒྱ་གར་མང་ཚོགས་ལ་གསུང་བཤད་ཞིག་གནང་སྟེ། འཚེ་མེད་ཞི་བ་ནི་གཙོ་བོ་ནང་སེམས་ཀྱི་ཀུན་སློང་དང་འབྲེལ་བ་ཡོད་པ་ཞིག་ཡིན་པས་སྙིང་རྗེའི་བྱ་བ་ཞིག་ཡིན་པ་དང་། དེ་ཡང་ཆོས་ལུགས་ཀྱིས་མིའི་སྤྱི་ཚོགས་ཀྱི་མཛའ་མཐུན་གྱི་འབྲེལ་བ་དེ་གོང་འཕེལ་གཏོང་ཐབས་བྱེད་དགོས་པའི་བཀའ་སློབ་གནང་ཡོད་པ་རེད། རྒྱ་གར་གྱི་སྲིད་འཛིན་དམ་པ་ཝེན་ཀ་ཊ་ར་མན་དེ་ཉིད་སྐུ་འཁྲུངས་ནས་ལོ་ངོ་100འཁོར་བའི་དུས་དྲན་ཐེངས་གསུམ་པའི་མཛད་སྒོའི་ཐོག་ལ། རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ཇི་ལྟར་གདན་ཞུ་ལྟར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། འཚེ་མེད་ཞི་བའི་སྲོལ་རྒྱུན་དང་། ཆོས་ལུགས་རིས་མེད་ཀྱི་གཞུང་སྲིད་ལམ་ལུགས་ལྡན་པའི་རྒྱ་གར་རྒྱལ་ཁབ་ཞིག་གི་ནང་ལ། ཆོས་ལུགས་ཀྱི་རིན་ཐང་ཞེས་པའི་བརྗོད་གཞིའི་ཐོག་ལ་གསུང་བཤད་གནང་ཡོད་པ་རེད། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། རྒྱ་གར་ནི་མི་ལོ་བརྒྱ་ཕྲག་མང་པོའི་དུས་རིང་ལ་འཚེ་མེད་ཞི་བ་དང་ཆོས་ལུགས་ཀྱི་རིན་ཐང་རྩ་འཛིན་བྱེད་མཁན་རྒྱལ་ཁབ་ཞིག་ཡིན་པས། ངས་ད་རེས་དམིགས་བསལ་ཞུ་འོས་མ་མཆིས་ཀྱང་། དེང་དུས་ཚན་རིག་དང་འཕྲུལ་ལས་རིག་རྩལ་ལ་དགའ་ཞེན་ཆེ་བའི་རྒྱ་གར་གྱི་མི་རབས་ན་གཞོན་ཚོར། ཡུལ་འདིའི་ནང་ལ་འདས་པའི་མི་ལོ་སྟོང་ཕྲག་མང་པོའི་སྔོན་ནས་དར་ཁྱབ་དང་རྒྱུན་འཛིན་བྱེད་བཞིན་པའི་རླབས་ཆེན་འཚེ་མེད་ཞི་བའི་སྲོལ་རྒྱུན་བཟང་པོ་དེ་དྲན་གསོ་ཞུ་འོས་པ་རེད་བསམ་གྱི་འདུག་ཅེས་བཀའ་གནང་ཡོད་པ་རེད། ངས་དུས་རྒྱུན་དུ་བརྗོད་དོན་གཙོ་བོར། Ultimately, non-violence very much related with motivation. So I མཐའ་དོན་དུ་འཚེ་མེད་ཞི་བའི་ཐབས་ལམ་དེ་ནི་གཙོ་བོ་ནང་སེམས་ཀྱི་ཀུན་སློང་དང་འབྲེལ་བ་ཡོད་པ་ཞིག་ཡིན་པ་དང་། དེ་ཡང་འཚེ་མེད་ཞི་བ་ནི་དཀའ་ངལ་གྱི་གནས་སྟངས་ཇི་ཡིན་ལ་མ་ལྟོས་པར། གཞན་རྣམས་རང་གི་གཉེན་སྤུན་གྱི་འདུ་ཤེས་ཀྱི་ཐོག་ནས་གཞན་གྱི་བདེ་དོན་གཙོ་བཟུང་བྱེད་པའི་སྙིང་རྗེའི་བྱ་བ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད། No matter how difficult it is, difficult circumstances, you treat them as a human brothers, sisters. ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ལུགས་ཀྱི་རིན་ཐང་གི་ཐད་ལ་ལྟ་གྲུབ་ཀྱི་ཆ་ནས་ཁྱད་པར་ཡོད་པར་ལྟོས་མེད་ཀྱིས་རྩ་བའི་ཆོས་ལུགས་ཚང་མས་བྱམས་སྙིང་རྗེ་དང་བརྩེ་སེམས། བཟོད་སྒོམ། ཆོག་ཤེས་སོགས་ལ་བརྩི་སྲུང་གཅིག་མཚུངས་བྱེད་ཀྱི་ཡོད་ཀྱང་། རྒྱ་གར་གྱི་ཆོས་ལུགས་རིས་མེད་ཀྱི་ལམ་ལུགས་དེས་ཆོས་ལུགས་བྱེ་བྲག་གཅིག་ལ་བརྩི་མཐོང་མ་ཡིན་པར་ཚང་མར་བརྩི་བཀུར་ཞུ་བའི་སྲོལ་བཟང་ཞིག་ཡིན་པར་བསྔགས་བརྗོད་གནང་ཡོད་པ་རེད། So the secularism, respect all religions, then also, as I mentioned earlier, non-believer. I think that's the really strength. ཆོས་ལུགས་མི་འདྲ་བ་མང་པོ་ཞིག་མི་སྡེ་སྤྱི་ཚོགས་གཅིག་གི་ཚུལ་དུ་མཉམ་གནས་བྱས་པ་དེ་ནི་རྒྱ་གར་གྱི་ནུས་ཤུགས་ངོ་མ་དེ་རེད། དེར་བརྟེན་ང་ཚོ་ནི་རྒྱ་གར་གྱི་སློབ་མ་ཡིན་པའི་ཆ་ནས། ངོས་རང་གིས་འཚེ་མེད་ཞི་བ་དང་ཆོས་ལུགས་ནང་ཁུལ་མཛའ་མཐུན་བྱེད་པའི་རྒྱ་གར་གྱི་སྲོལ་རྒྱུན་དེ་ཉིད་རྩ་འཛིན་དང་། རང་ཉིད་རྒྱ་གར་གྱི་གནའ་རབས་སྲོལ་རྒྱུན་བཟང་པོའི་བང་ཆེན་ལྟ་བུ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་ཅེས་བཀའ་གནང་ཡོད་པ་རེད། Carrying India's two tradition, one non-violence, ahimsa, one religious harmony. These two things, wherever I go, I always talk these two things. Now my real boss should take more active role regarding promotion. ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཚེ་མེད་ཞི་བ་དང་ཆོས་ལུགས་ནང་ཁུལ་མཛའ་མཐུན་བྱེད་རྒྱུ་འདི་ནི་གནའ་རབས་ཀྱི་ལྟ་ཚུལ་ཞིག་མ་ཡིན་པར། དེང་དུས་འཛམ་གླིང་འདིའི་ནང་ལ་ཡང་ཤིན་ཏུ་ནས་འོས་འཚམ་དང་དགོས་ངེས་ཀྱི་འབྲེལ་བ་གཏིང་ཟབ་ཡོད་པ་ཞིག་ཡིན་པས། རྒྱ་གར་གྱིས་ངེས་པར་དུ་རང་གི་རྩ་ཆེའི་རིན་ཐང་འདི་དག་འཛམ་གླིང་གི་ནང་ལ་ཁྱབ་སྤེལ་བྱེད་དགོས་པའི་ལམ་སྟོན་བཀའ་སློབ་གནང་ཡོད་པ་རེད། ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་བཤད་ཀྱི་མཛད་སྒོ་འདིའི་ནང་ལ་རྒྱ་གར་གྱི་གནད་ཡོད་དཔོན་རིགས་ཁག་དང་ཕྱི་རྒྱལ་གྱི་གཞུང་ཚབ་ཁག་གི་སྐུ་ཚབ་དང་། རིག་གནས་མཁས་དབང་མི་སྣ་ཁག་དང་སློབ་ཕྲུག་ན་གཞོན་སོགས་བརྒྱ་ཕྲག་མང་པོས་ད་རེས་ཕེབས་ཞུགས་གནང་ཡོད་པ་རེད། ཡང་རྒྱལ་སྤྱིའི་གནས་ཚུལ་གལ་ཆེ་འགའ་ཞིག་གི་སྙིང་བསྡུས་ཞུ་རྒྱུར། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་སྲིད་འཛིན་ལས་དུས་གཉིས་པ་ཞིག་གི་ཆེད་དུ་འགྲན་ཞུགས་གནང་རྒྱུའི་ཐག་གཅོད་ཀྱི་གསལ་བསྒྲགས་གནང་ཡོད་པ་རེད། ད་རེས་ཉེ་ཆར་རེས་གཟའ་ཟླ་བའི་ཉིན་མོ་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་ཡིས་ཁོང་རང་སྲིད་འཛིན་ལས་དུས་གཉིས་པ་ཞིག་གི་ཆེད་དུ་འོས་འདེམས་འགྲན་ཞུགས་གནང་རྒྱུའི་གསལ་བསྒྲགས་གནང་བའི་ཐོག་ནས། 2012ལོའི་ཨ་མི་རི་ཀའི་སྲིད་འཛིན་འོས་འདེམས་ཀྱི་ནང་ལ་འོས་མིར་གསལ་བསྒྲགས་གནང་མཁན་ཐོག་མ་དེ་ཆགས་ཡོད་པ་རེད། We're not leaving it up to chance. We're not leaving སྲིད་འཛིན་ཨོ་བྷ་མ་ཡིས་འོས་འདེམས་དྲིལ་བསྒྲགས་བརྙན་འཕྲིན་དེའི་ནང་ལ་མི་མང་ཚོར་ཁོང་རང་སྲིད་འཛིན་ལས་དུས་གཉིས་པ་ཞིག་གི་ཆེད་དུ་མི་མང་ཚོས་རྒྱབ་སྐྱོར་གནང་རྒྱུར་འབོད་སྐུལ་གནང་མ་ཐག We need leadership, yet you do nothing. སྤྱི་མཐུན་ཚོགས་པའི་དྲིལ་བསྒྲགས་དྲ་གནས་དེའི་ནང་ལ་མི་མང་ཚོར་སྲིད་འཛིན་ཨོ་བྷ་མ་ཕམ་ཉེས་གཏོང་རྒྱུར་མ་དངུལ་ཞལ་འདེབས་ཀྱི་རོགས་རམ་འབོད་སྐུལ་བྱས་ཏེ། སྲིད་འཛིན་གྱི་དྲིལ་བསྒྲགས་དེ་ལ་བརྡ་ལན་བྱས་ཡོད་པ་རེད། སྲིད་དོན་དཔྱད་ཞིབ་པ་ཁག་གིས་བརྗོད་དོན་བྱས་ན། དེང་སྐབས་ལི་པི་ཡའི་ནང་ལ་དམག་འཁྲུག་དང་རྒྱལ་ཁབ་ཀྱི་སྔོན་རྩིས་འགྲོ་གྲོན་འཆར་གཞིའི་ཐོག་ལ་སྤྱི་མཐུན་ཚོགས་པ་དང་མཉམ་དུ་གླེང་རྩོད་གནང་བཞིན་པ་དང་། དེ་བཞིན་དཔལ་འབྱོར་ཉམས་ཉེས་སླར་གསོ་བྱེད་བཞིན་པ་སོགས་གནད་དོན་ཁག་ལ་གདོང་ལེན་བྱེད་བཞིན་པ་སོགས་དཀའ་ཚེགས་ཆེ་བའི་གནས་སྟངས་ཤིག་གི་འོག་ལ། སྲིད་འཛིན་ལས་དུས་གཉིས་པ་ཞིག་གི་ཆེད་དུ་དྲིལ་བསྒྲགས་ལས་དོན་དེ་དག་འགོ་འཛུགས་གནང་ཡོད་པ་རེད། Chance. We're not leaving it up to, oh, you know, the incumbent, the type of thing. It's an election that we have to win. སྤྱི་མཐུན་ཚོགས་པ་མི་སྣ་མང་པོ་ཞིག་གིས་སྲིད་འཛིན་ཨོ་བྷ་མ་ལ་ཁ་གཏད་འགྲན་རྩོད་བྱེད་རྒྱུའི་འཆར་གཞི་ཡོད་ཀྱང་། ད་ལྟ་དངོས་སུ་གསལ་བསྒྲགས་བྱེད་མཁན་བྱུང་མེད་པ་རེད། དེའི་བར་ན་སྲིད་འཛིན་ཨོ་བྷ་མ་ཡིས་རེས་གཟའ་ཟླ་བའི་ཉིན་མོ་དབུས་འོས་བསྡུ་ལྷན་ཁང་ལ་དེབ་སྐྱེལ་གནང་ཟིན་པའི་རྗེས་སུ། ཁོང་རང་ལ་རྒྱབ་སྐྱོར་བ་ཚོ་ནས་མ་དངུལ་ཞལ་འདེབས་བསྡུ་ལེན་བྱེད་ཆོག་གི་ཡོད་པ་དང་། སྲིད་འཛིན་གྱི་འོས་བསྡུ་ལས་དོན་འགན་འཛིན་པ་ཚོས་བརྗོད་དོན་བྱས་ན། 2012ལོའི་ཕྱི་ཟླ་11པའི་གོང་ལ་ཁོང་ཚོས་མ་དངུལ་འགྲོ་གྲོན་ཨ་སྒོར་ཐེར་འབུམ་1ལྷག་ཙམ་ཞིག་བསྡུ་ལེན་བྱེད་ཐུབ་པའི་རེ་འདུན་བྱེད་ཀྱི་ཡོད་པ་རེད། རྒྱ་ནག་གཞུང་གིས་ཉེ་ཆར་ཆབ་སྲིད་ལྡོག་ཕྱོགས་པ་དང་སྲིད་དོན་ལས་འགུལ་བ་ཚོའི་ཐོག་ལ་དམ་དྲག་ཤུགས་ཆེ་དང་མང་པོ་ཞིག་འཛིན་བཟུང་བྱེད་བཞིན་པའི་གནས་སྟངས་འདིའི་འོག་ལ། ཉེ་ཆར་ཕྱི་ཚེས་3རེས་གཟའ་ཉི་མའི་ཉིན་མོ་དེ་རྒྱ་ནག་གི་དེང་དུས་སྒྱུ་རྩལ་བ་སྙན་གྲགས་ཅན་ཨའི་ཝེ་ཝེ་ཧོང་ཀོང་ལ་འགྲུལ་བཞུད་བྱེད་པའི་སྐབས་སུ་གནམ་ཐང་དུ་རྒྱ་མིའི་བདེ་འཇགས་ཉེན་རྟོག་པས་ཁོང་དོ་དམ་བྱས་པ་དང་། ཁོང་གི་སྒྱུ་རྩལ་ལས་ཁང་དེར་སྔོག་བཤེར་བྱས་ཡོད་པ་རེད། སྐུ་ཞབས་ཨའི་ཝེ་ཝེ་ནི་2008ལོའི་ཨོ་ལིམ་པིག་རྩེད་འགྲན་གྱི་སྐབས་སུ་བྱིས་ཚང་ཞེས་འབོད་པའི་རྩེད་ཐང་ར་སྐོར་སྐད་གྲགས་ཅན་དེ་བཟོ་བཀོད་བྱེད་མཁན་གྲས་ཡིན་པ་དང་། འོན་ཀྱང་ཁོང་ནི་རྒྱུན་དུ་ནས་པེ་ཅིན་སྲིད་གཞུང་གི་སྲིད་བྱུས་ལ་ངོ་རྒོལ་སྐྱོན་བརྗོད་འཛེམ་པ་མེད་པར་བྱེད་མཁན་ཞིག་ཀྱང་ཡིན་པ་རེད། ཉེ་ཆར་ཕྱི་ཟླ་2པའི་ནང་ལ་གློག་འཕྲིན་དྲ་རྒྱ་ཨིན་ཊར་ནེཊ་བརྒྱུད་ནས་དཀྱིལ་ཤར་མངའ་ཁུལ་གྱི་ནང་ལ་སྲིད་དབང་སྒེར་འཛིན་པའི་འགོ་ཁྲིད་དང་བཙན་གནོན་ཅན་གྱི་སྲིད་གཞུང་ཁག་ལ་མི་མང་གི་ངོ་རྒོལ་གྱེན་ལངས་འབྱུང་བཞིན་པ་དེ་ལྟ་བུ་ཞིག་རྒྱ་ནག་གི་ནང་ལ་བྱེད་རྒྱུར་འབོད་སྐུལ་གྱི་གནས་ཚུལ་འདི་བྱུང་བ་ནས་བཟུང་། རྒྱ་ནག་གུང་ཁྲན་ཏང་གཞུང་གིས་དོགས་ཟོན་དངངས་འཚབ་ཆེན་པོའི་སྒོ་ནས་ཆབ་སྲིད་ལྡོག་ཕྱོགས་པ་དང་རྩོམ་སྒྲིག་པ། དེ་བཞིན་སྲིད་དོན་ལས་འགུལ་བ་ཚོའི་ཐོག་ལ་དམ་དྲག་ཤུགས་ཆེ་བྱས་ཏེ། མང་པོ་ཞིག་དོ་དམ་འཛིན་བཟུང་བྱས་པ་དང་བྱེད་བཞིན་པའི་སྐབས་འདིར། ད་རེས་སྒྱུ་རྩལ་བ་སྙན་གྲགས་ཅན་ཨའི་ཝེ་ཝེ་དོ་དམ་བཀག་ཉར་བྱས་ཡོད་པ་རེད། དེ་དང་ཆབས་ཅིག་ང་ཚོའི་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ཉིན་རེའི་གནས་ཚུལ་ཁག་སྔ་དགོང་གཉིས་ཀྱི་རླུང་འཕྲིན་ལས་རིམ་ཁག་གི་ནང་ལ་གསན་རོགས་གནང་། གལ་སྲིད་རྣམ་པ་ཚོས་གསར་འགྱུར་དུས་ཐོག་ཏུ་གསན་རྒྱུ་མ་བྱུང་བ་ཡིན་ན། ང་ཚོའི་དྲ་གནས་www.voatibetan.com གི་ནང་ལ་ ཕེབས་ནས་གསན་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་། ད་ལྟ་གཤམ་དུ་རྣམ་རྒྱལ་ཤཱསྟྲི་ལགས་ནས་ཀུན་གླེང་གི་ལས་རིམ་དངོས་གཞི་དེ་ཉིད་ཞུ་གནང་གི་རེད། རྣམ་པ་ཚོས་ཞལ་པར་གྱི་ཐོག་ནས་ལས་རིམ་འདིའི་ནང་ལ་ངེས་པར་དུ་མཉམ་ཞུགས་གནང་རོགས་གནང་། ཐུགས་རྗེ་ཆེ།